ཨོ་ཆོས་གྲོགས་ལྷན་རྒྱས་ཚང་མ་ཞོགས་པ་ཉིན་གུང་བདེ་ལེགས། ད་ཞལ་མཇལ་ཡག་པོ་གནང་ཤོག་དེ། སྟོན་པ་ལྷ་ཡུལ་ནས་མི་ཡུལ་ལ་ཕེབས་པའི་ཨོ་ཚོགས་འབུམ་རེད་ད། ད་ཞལ་མཇལ་ཡག་པོ་གནང་ད་དེ། ཚང་མ་ཞལ་མཇལ་ཡག་པོ་གནང་ད། སྟོན་པ་ཚོགས་འབུམ། ད་ལྷ་ཡུལ་ནས་མི་ཡུལ་ལ་ཕེབས་པའི་དེ་ཚོགས་འབུམ་རེད་གསུང་གི་འདུག་ཚང་མ་ཞལ་མཇལ་ཡག་པོ་གནང་ད་དེ། ད་དེ་ཚོ་གང་ག་སྤྱན་རས་གཟིགས་ཞིང་ཁམས་རེད་གསུང་གི་འདུག་ཚང་མ་ཞལ་མཇལ་ཡག་པོ་གནང་ད། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲིམས་ར་ནང་སླེབས་ད། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲིམས་ར་ནང་། ཨོ་ཡ་ཚང་མ་ཞལ་མཇལ་ཡག་པོ་གནང་། སྨོན་ལམ་ཡག་པོ་རྒྱོབ་ད། ད་དེ་ཚོ་གང་ག་ཞིང་ཁམས་རེད་ཤག་དེ། སྟོན་པ་ལྷ་ཡུལ་ནས་མི་ཡུལ་ལ་ཕེབས་པའི་ཚོགས་འབུམ་རེད་ཤག་ད་ཞལ་མཇལ་ཡག་པོ་གནང་ད། ཆོས་གྲོགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་ཚང་མ་གསོལ་བ་སྨོན་ལམ་ཡག་པོ་རྒྱོབ། ཞལ་མཇལ་ཡག་པོ་གནང་ད། སྟོན་པ་ཚོགས་འབུམ་རེད་འདུག་བ། སྟོན་པ་ལྷ་ཡུལ་ནས་མི་ཡུལ་ལ་ཕེབས་པའི་ཚོགས་འབུམ། ཨོ་ཡ་ད་ཚང་མ་ཞལ་མཇལ་ཡག་པོ་གནང་ཤོག་དེ་ཚོ་འོ་དེ་ཚོ་གང་ག་སྤྱན་རས་གཟིགས་ཞིང་ཁམས། ཨོ་ཡ་ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲིམས་ར་རེད་ད། གཙོ་ཏིག་ཏིག་རེད། ཕར་བཤད་རྒྱག་ན། ཨ་ཁུ་གཤིན་རྗེ་ཆོས་རྒྱལ་ཁྲིམས་ར། ཨོ་ཡ། མཉམ་ཁང་18་ཟེར་དེ་རེད་ད། ཆོས་གྲོགས་ལྷན་རྒྱས་ད་ཚང་མ་ཞལ་མཇལ་ཡག་པོ་གནང་ད་དེ། ལྷ་དང་ལྷ་མ་ཡོད་ད་མང་པོ་ག་འདྲས་མཇལ་ཡག་འདུག་དངོས་གནས་ཁོ་ར་དྲག་པོ་མཇལ་ཡག་འདུག་ཞི་བ་མཇལ་ཡག་འདུག་དེ་ནས་ཚང་མ་མཇལ་ཡག་འདུག་བ། ཚང་མ་ཞལ་མཇལ་ཡག་པོ་གནང་། སྨོན་ལམ་ཡག་པོ་རྒྱོབ་ད། ཆོས་གྲོགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཚང་མ་གསོལ་བ་སྨོན་ལམ་ཡག་པོ་རྒྱོབ། ཞལ་མཇལ་ཡག་པོ་གནང་ཤོག་ང་ཚོ་ཆོས་གྲོགས་དེ་གའི་མཇལ་མ་མྱོང་ཚང་མ་གི་སྨོན་ལམ་ཡག་པོ་རྒྱོབ། ཞལ་མཇལ་ཡག་པོ་གནང་ཤག་བཀྲ་ཤིས་བདེ་ལེགས།